Joseph is the president and founder of Sierra Friends of Tibet, and he Sacramento. Sacramento? Okay. Hello. སྨན་ཁང་མིང་འདིར་ཌེ་ཝིས། མ་ཡོང་བ་དང་ཁྱོད་རང་འདི་ལ་དངོས་གནས་དྲན་ནས་ཕ་ཡུལ་ག་བ་ཡིན་ན། ལན་ཆི་ཞིམ་པོ་ཤོད་འདུག་ད་བར་གར། ཝེ་གན་བར་གར། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ཨ་ནི་ད་སྤྲུལ་གྱི་སྐུ་ཞབས་ཚོ་གྷ་རཱས་ཝེ་ལི་ལའི་ས་ཆ་དེ་སླེབས་བསྡད་ཡོད་ར། སླེབས་ནས་ཁ་སང་ཉི་མ་གསུམ་ཞིག་འགྲོ་སོང་། ད་དེ་རིང་ཞོགས་ཀས་ང་ཚོ་སློབ་གྲྭ་ཅིག་འགྲོ་ཡིན་པ། ཨ་ནི་མ་དེ་སྔ་པོ་འགྲོ་ལོག་སླེབས་སོང་། ཨ་ནི་འོ་དེ་ད་ང་ཚོ་ཕྱི་རྒྱལ་དེ་བ་སླེབས་སོང་ན་གཟུགས་པོ་དེ་ཁྱད་མཚར་འགྲོ་ཆགས་འགྲོ་གི་འདུག་ད། རྒྱ་གར་ལ་ཡང་དུས་ཚོད་སྟོང་པ་འགྲོ་ཡོད་ན་ཡང་སྐྱིད་པོ་རེ་ཤོད་ར། ཨ་ནི་འདི་བ་ལ་དུས་ཚོད་སྟོང་པ་ཡོད་དུས་ཡང་གཟུགས་པོ་དེ་ཉོབ་ཏོ་འགྲོ་ཆགས་འགྲོ་ཡ་ཅིག་ལས་ཀ་འགྲོ་དགོས་ངེས་དགོས་དགོས་ཡོད་ཀྱི་འགྲོ་གཟུགས་པོ་ཆགས་ས་ཞིག་ད། རྗེས་མ་རྒྱ་གར་ཡོང་དུས་དཀའ་ལས་སྤྲད་ས་རེད་ད་ལབ་ཡ་ཅིག་ཨ་ནི་ད་ང་ཚོ་འདི་ལ་དེ་རིང་སྔ་པོ་འགྲོ་ལོག་སླེབས་སོང་། ཆུ་ཚོད་1་འགྲོ་སོང་། ངལ་གསོ་རྒྱག་ཡིན་པ། ཨ་ནི་དང་པོ་ང་ཚོ་གི་ས་གནས་འགོ་ཁྲིད་དེ་ངོ་སྤྲོད་བྱས་པ་མ་རེད། ཁོ་རང་མིང་ལ་ཇོ་སིབ་ཟེར་ར། ཨ་ནི་ཁོ་རང་ང་ཚོ་སྐུ་ཞབས་ཚོ་རོགས་པ་བྱས་ནས་ལོ་25 30་འགྲོ་ཚར་ཤག་ཨ་ནི་ཁོ་རང་མི་དཔེ་ཡག་པོ་རེད། ཨ་ནི་ཁོ་རང་ཆ་ལ་སྐྱིད་པོ་ཡོད་རེད། ད་སང་ཉིན་གཉིས་ཧབ་ཏ་གཉིས་ཁོ་རང་ཆ་ལ་བསྡད་ཡ་རེད། ཨ་ནི་སང་ཉིན་ནས་ག་ལེ་ག་ལེ་སྟོན་དགོས་མ་རེད། ཨ་ནི་ང་ཚོ་འདི་ལ་ཁ་སང་ཉི་མ་དང་པོ་སླེབས་པ་དང་ནི་ང་ཚོ་སྨན་ཁང་ཆེན་པོ་ཞིག་འགྲོ་ཡིན་པ། འདི་ནི་ང་ཚོ་སེ་ཀ་ར་མེན་ཊོ་ལ་འགྲོ་དགོས་འདུག་ར། ཨ་ནི་སེ་ཀ་ར་མེན་ཊོ་ལབ་ན་ཀ་ལི་ཧྥོར་ནི་ཡ་གི་རྒྱལ་ས་འགྲོ་བ་རེད་ཤག་ཨ་ནི་འོ་འདི་ལ་སྨན་ཁང་དཔེ་ཆེན་པོ་ཞིག་འདུག་གི། ཡུ་སི་ཌེ་ཝིས་གཅིག་ལབ་ཀྱི་འདུག་ར། སྨན་ཁང་ཡང་ཆེན་པོ་རེད་ཤག་ཨ་ནི་ཕ་གི་ལ་ང་ཚོ་བོད་པ་མི་ཅིག་ཐུག་སོང་ར། ཨ་ནི་ནེ་པ་ལི་ཐུག་སོང་། ཨ་ནི་རྒྱ་གར་ཐུག་སོང་། མི་དཔེ་མང་པོ་ཐུག་ཡ་འདུག་ད་སྨན་ཁང་ཧ་ལས་ཡ་ཆེན་པོ་རེད་ཤག་ཨ་ནི་འོ་འདི་ལ་ང་ཚོ་དཀྱིལ་འཁོར་བཞེངས་ཡིན་པ། དཀྱིལ་འཁོར་ལབ་ན་ད་ཞི་བའི་ཐབ་ཐིག་བཞེངས་ཡིན་པ། ཁོ་ཚོ་ཉི་མ་གཅིག་གི་འདི་བཞེངས་རོགས་ཞིག་ལབ་སོང་། ཨ་ནི་ཞོགས་ཀས་སྔ་པོ་ནས་འགྲོ་ཡིན། ཨ་ནི་དགོང་དག་ཆུ་ཚོད་7་པ་8་པ་མ་ལོག་སླེབས་མ་སོང་། ཨ་ནི་འདི་གོང་ལ་ཨ་ནི་ཉི་མ་གཅིག་ང་ཚོ་ངོ་ཤེས་པ་ཞིག་ཡོད་རེད་ར། ཨ་ནི་ཁོ་རང་ང་ཚོ་རིན་པོ་ཆེ་གཅིག་གི་དགེ་ཕྲུག་དཔེ་རྙིང་པ་རེད་ཤག་ཨ་ནི་ཁོ་རང་ཆོས་ཚོགས་འདི་ནི་ཁག་ལ་མང་པོ་བསྡད་ཤག་ར། ཨ་ནི་ལོ་སྔོན་མ་ཐུག་དུས་ཁོ་རང་གི་སེན་ཊར་འདྲ་བོ་ཅིག་ཕྱེ་གི་ཡིན་འདྲ་བོ་ལབ་སོང་ར། ཨ་ནི་སེན་ཊར་ལབ་ན་ད་ཁོ་རང་གི་མེ་ཌི་ཊེ་ཤན་འདྲ་བོ་དང་ཡོ་ག་སེན་ཊར་འདྲ་བོ་ཅིག་ཡིན་མིན་འགྲོ། འདི་འདྲ་བོ་ཅིག་ལབ་སོང་ར། ཨ་ནི་ད་ལོ་ཡང་ང་ཚོ་ཐུག་དུས་ཁ་སང་སླེབས་པ་དང་ཁོ་གི་མཛད་རིམ་བཟོས་ཤག་ཁོ་རང་གི་སེན་ཊར་ག་རེ་མེ་ཌི་ཊེ་ཤན་སེན་ཊར་ཟེར་མིང་ཅིག་དྲན་མ་སོང་གི། མིང་མའུན་ཊེན་ག་རེ་ཅིག་བྲིས་ཤག་ར། ཨ་ནི་ཧ་ལས་ཡ་འདུག་ད་ནང་ལོགས་ལ་ཧ་མ་གོ་ན་བོད་པ་གི་ཆོས་ཚོགས་འདི་འདྲ་རེད་བསམ་ཡ་ཅིག་ཁོ་རང་ཡུན་རིང་པོ་ཆོས་ཚོགས་བསྡད་ར། ཨ་ནི་ཀླད་པ་ནང་འདི་འདྲ་ཡོད་རྒྱུ་ར། གཅིག་པ་གཅིག་རྐྱང་བཟོས་ཤག་ཤག་ཐང་ག་དང་སྐུ་དང་ཚང་མ་ཡོད། ང་ཚོ་ནང་ག་ལབ་རེད། བོད་པའི་ཆོས་ཚོགས་འདྲ་བོ་བཟོས་ཤག་ཤག་ཆོས་ཚོགས་འདྲ་བོ་བཟོས་ཤག་ར། ཨ་ནི་ང་ཚོ་ཕ་གི་ལ་གི་རིན་དྷ་ར་བའི་རྗེས་གནང་དང་ཨ་ནི་མི་ཡང་མང་པོ་སླེབས་ཤག་ཨ་ནི་ད་དེ་རིང་ཞོགས་ཀས་ང་ཚོ་སློབ་གྲྭ་ཞིག་འགྲོ་ཡིན་པ། ཨ་ནི་ཊུར་གྱི་སྐུ་ཞབས་དེ་ཚོ་ག་པར་སླེབས་ན་དེང་སང་ཡང་སྐད་ཆ་དྲི་མཁན་མང་པོ་འདུག་ཨ་ནི་ཏོག་ཙམ་བི་ཟི་ཆགས་ནས་བི་ཌི་ཡོ་སི་ད་སི་ད་ཁ་ཐུག་ཁ་ཐུག་བླུག་ཡ་རག་གི་མི་འདུག་ཨ་ནི་ཚང་མ་ལ་ཡང་བི་ཌི་ཡོ་ཆུང་ཆུང་ཅིག་ཤེར་བྱེད་དགོས་མེད་ན་བསམ་སོང་། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི། Good morning. བཀྲ་ཤིས་བདེ་ལེགས། ཇོ་སིབ་ཁྱེད་འགྲོ་བར་ད་ད། Joseph, where we are going? Sacramento. Sacramento? Yeah. What we do here? Mandala. Mandala? One day. One day mandala? Yeah. Okay. Merchandise. Merchandise. How many hours? 1 hour? We can drive? 9 a.m. opening ceremony. Okay, then? 5 p.m. closing ceremony. Oh. སྨན་ཁང་མིང་འདིར་ཌེ་ཝིས། ཡུ་སི་ཌེ་ཝིས་ཧེལ་ཐི་ལབ་ཡོད། སྨན་ཁང་འདི་དཔེ་སྐད་གྲགས་ཆེན་པོ་རེད་ས། སི་ཊེ་ཊི་ནང་ལོགས་ལ་སྨན་ཁང་ཁག་མང་པོ་ཞིག་ཡོད་ས། པར་ཀིང་ས་ཡོད་ནོ། ད་འདི་ལ་ལས་ཀ་བྱེད་ང་ཚོ་ལ་སྐུ་ཞབས་ཅིག་ཐུག་ས་དེ། སྐུ་ཞབས་དེ་ཕ་ཡུལ་ག་པར་ཡིན་ན། ང་དེ་བོད་ཁམས་རེད། ཁམས། ཁམས་ནས་རེད། འདི་བ་ལ། ད་དེ་ལ་ནི་ད་ལོ་50་རེད་ས་ཅི་ཡ། ཁོང་ཚོ་ད་ལས་ཀ་དཔེ་དཔེ་དཀའ་ལས་ཁག་པོ་འདུག་ཡ། ཁོང་ཚོ་ཕ་ཡུལ་ལ་བསྡད་ན་ཐ་ཐ་རེད་འདུག་ཨ། དེ་ཡོང་མ་ག་ཨ་རི་ལ་ཡུལ་རེད་ལ་ཡུལ་རེད་ལ་ལས་ཀ་བྱེད་དེ་ལས་ཀ་གི་ཐུར་ཕི་གི་འདུག་ཁ་ཁ་ཞོགས་ཀས་ནས་ནམ་ལངས་ནས་ཁོ་རང་དགོང་དག་ ངས་མ་ཚར་བར་ལས་ཀ་ག་ལས་ཞུ་འདུག་ད་ཁ་ཁ། ཕྱི་རྒྱལ་ལ་ཡོང་ཕྱི་རྒྱལ་ལ་ཡོང་ཡ་མི་འདུག་ཁ་ཁ་ཕྱི་རྒྱལ་ལ་མ་ཡོང་བར་དུ་ཁྱོད་རང་འདི་ཚོ་དངོས་གནས་དྲན་ནས་ཕ་ཡུལ་ག་བ་ཡིན་ན་ག་བ་ཡིན་ན་འདི་ན་ནི་དམིགས་བསལ་གྱི་མི་ཚེ་དཔེ་སྐྱིད་པོ་ཡོད་རེད་ད། དེ་ང་ཚོ་ལ་བདེ་བ་ལེགས་བྱས་སྐུ་ལེགས་བྱས་ཤིག་ཐུག་སོང་། ཁོ་རང་གི་བསླབ་བྱ་དཔེ་ཡག་པོ་བརྒྱབ་སོང་ད། མན་ངག་རེ་ཞིག་གིས་མན་ངག་ཆེན་པོ་ཞུ་འདུག་དཀོན་མཆོག་གསུམ་ད། ད་ལྟ་འདི་ཕ་གི་གསར་པ་བརྒྱབ་སྟེ། འདི་ལ་སློབ་གྲྭ་དང་ཚང་མ་ཆ་ལ་ཡོད་རྒྱུ་རེད་ད། ཡར་མར་འགྲོ་དུས་མོ་ཊ་ལ་འགྲོ་དགོས་འདུག་ད་དཀོན་མཆོག Oh, nice. Yep. ཞིམ་པོ་ཞུ་འདུག་ད་བར་གར། ཝི་གན་བར་གར། ཨ་མ་ཨ་ལུ་དེ་འདྲ་ཞིམ་པོ་འདུག་གི། ཝེ་བྲོ་ཀོ་ལི། ཨ་མ་ཞིམ་པོ་ཞུ་འདུག་Joseph, how was lunch? ཞིམ་པོ་འདུག་བི་ཛི་རེད་ཤག་ང་ཚོ་བོས། ད་ད་ལྟ་རང་ང་ཚོ་ལ་ལན་ཆི་ཞིམ་པོ་ཞིག་བཏང་སོང་། ལམ་སང་དེ་ཕྱི་ལོགས་ལ་དེ་འཁྱམ་འཁྱམ་བྱེད་འོ་བསམས། པར་ཀིང་ད་ད་ག་འདྲ་འདུག་གཅིག་གཉིས་གསུམ་བཞི་ལྔ་འདི་ཚང་མ་པར་ཀིང་རེད་ཤག་འདི་འདྲ་འགྲོ་རེད་ཤག་ང་ཚོ་དཀྱིལ་འཁོར་བཞེངས་ས་བིལ་ཌིང་ཕ་གི་ཐོག་ཁ་དེ་རེད། བིལ་ཌིང་དེ་ཡོ། འདི་བ་ལ་ཁང་པ་གསར་པ་བརྒྱབ་དེ་དོ། འདི་བ་ལས་ཀ་བྱེད་མཁན་བོད་པ་བོད་པ་ལ་ན་ནེ་པཱལ་ནས་ཡིན་ལབ་ཀྱི་འདུག་ར། བཙུར་ནས་རེད་ཤག་བོད་པ་ཁ་ཤས་ཡོད་ས་ང་ཚོ་ཐུག་སོང་། ཁོ་ཚོ་བེ་ཨེ་རི་ཡ་ནས་སླེབས་རྒྱུ་ཡིན་ས། ང་ཚོ་ཐུག་ག་སླེབས་སོང་། མི་མང་པོ་ཞུ་སླེབས་འོང་འདུག་ལྟད་མོ་ལྟ་ག་ཡོ། ཀོ་ཧྥི། ཀོ་ཧྥི་བླུགས་མ་སོང་ག་བ་ག་ཀེ་པི་ཅི་ནོ་དང་ཨེས་པེ་སོ་ག་རེ་འཐུང་ན་འཐུང་རོགས་བྱ་ཁྱོད་ཀྱིས། Okay. Hello. I will see how to do. Oh, nice. Oh, very nice. Yes, because while you are meditating, you are not 100% clear. Sometimes you miss the word, sometimes you misspell the word, sometimes your mind wanders around the world, you can't focus in the object of meditation, so your mind is everywhere. So that means ཆུ་ཚོད་7པ་ལ་ལས་ཀ་ཚར་སོང་། པེ་ཀིང་ཤུ་རུ་བུ་ས་སྟ་ད། Are you tired, Joseph? Am I tired? Yes. Oh. Finally ལོག་འགྲོ་ཡ་རེད་ཤག Are you tired? ཆུ་ཚོད་6དང་སྐར་མ་10ལ། ཡ། Mountain Stream Meditations, Nevada City. ཛུམ་ལ་འདུག་ད་ད་ཡ། ད་ནང་ང་ཚོ་དགོང་དག་མཛད་རིམ་ཞིག་སླེབས་བསྡད་ར། ས་སྟེང་ཆུ་ཚོད་5པ་ལ་ཡིན་གྱི། ད་ནང་ལོགས་ལ་མཆོད་པ་དང་འདི་ཚོ་གྲ་སྒྲིག་བྱས་ནས་ལྷག་སོང་། ཨ་ནི་དགོང་དག་ཕྱི་ལོགས་ལ་ཨ་ནི་གཅིག་རྣམ་པ་ཚོ་ལ་གཅིག་སྟོན་དགོས་བསམས། ནང་ལོགས་སྟོན་ན་རྣམ་པ་ཚོ་ཡང་འདི་བོད་པ་གི་ཆོས་ཚོགས་འདི་ནས་མེད་ན་བསམ་བསམ་ཅིག་འདུག་ད་ནང་ལོགས་ལ་ཡོད། ཁོ་རང་ང་ཚོ་ཆོས་ལ་དོ་སྣང་ཆེན་པོ་ཡོད་ས་ར། ལོ་སྔོན་མ་ལོ་མང་པོ་བཞུགས་འགྲོ་ས་ཞིག་ང་ཚོ་ཆོས་བྱས་ནས་ཡོད། ད་ལོ་ང་ཚོ་སླེབས་དུས་སྒོ་ཕྱེ་ས་ཞིག་གི། འདི་སེ་ཏམ་བར་ལ་སྒོ་ཕྱེ་ཡིན་ས། ད་ལོ་ང་ཚོ་འདིར་མཛད་རིམ་སླེབས་བསྡད་ཡོད། མི་མང་པོ་ཞིག་སླེབས་ཤག་ཨ་ནི་ནང་ལོགས་བལྟས་ན་རྣམ་པ་ཚོ་ཧང་སང་ཡོད་ད། བོད་པ་གི་ཆོས་ཚོགས་མེད་ན་བསམ་བསམ་ཞིག་ཡོད། ཨིན་ཇི་མི་འདི་འདྲས་ཀྱི་ཡིན་ས་མ་རེད་ལབ་ཡ་ཞོ། ནང་ལོགས་ལ་ཐང་ག་དང་སྐུ་དང་དེ་ཚོ་ཧང་སང་ཡ་འདུག་ད། ཨ་ནི་ཕྱི་ལོགས་འདི་ནས་འགོ་བཙུགས་འདུག་འདི་དང་པོ་རླུང་རྟ་ག་འདྲ་སྤར་ཤག་ཁོ་རང་ཡང་ཆོས་བྱས་ནས་ལོ་མང་པོ་བཞུགས་འགྲོ་ས་ཤག་ཆོས་པ་དེ་འདྲ་རེད་ཤག་ར། So Joseph is the president and founder of Sierra Friends of Tibet, and he's the one that organizes this tour and puts it all together, and it is a ton of work. So we are very grateful for Joseph. And actually, we have another Sierra Friends superstar here tonight, Jeannie, right here, and she's the volunteer coordinator. So welcome you both. We're glad that you're here. Joseph, if you would like to introduce them and let everybody know a little bit about why they're touring and the projects they're working on, I would be so grateful. Thank you, Lauren. You're welcome, Joseph. Okay. As one person knows our Bhutanese language. This is the schedule that's on this table right here. This tour comes every year that they can to tell everyone in America that Tibetan culture is alive and thriving in exile, not in Tibet anymore. But this schedule fits nicely into your pocket. You have a back pocket or your purse, so it's very easy. Joseph, where we are going is We're going to Grizzly Hill School. Grizzly Hill School. On the San Juan Ridge. Okay, so early. 7 o'clock? 7:48. 7:48. Okay, let's go. ད་ལྟ་ང་ཚོ་ཕྲུ་གུ་དེ་ཚོ་སློབ་གྲྭ་སླེབས་བསྡད་ཡོད། ཇ་ཞིག་འཐུང་བསྡད་ཤག་སློབ་གྲྭ་ཡིན་མདོག་ཤོད་དེ་གཙང་མ་ཤོད་དེ། ཕྲུ་གུ་ཆུང་ཆུང་དེ་ནི་དྲི་བ་སྙིང་རྗེ་པོ་དེ་བཏང་གི་འདུག་ཁྱོད་ཚོ་གྲྭ་ཆས་དེ་ཀ་ལར་དམར་པོ་ག་རེ་བྱས་ནས་རེད་ལབ་ཡོད་འགྲོ། ཁྱོད་ཚོ་གྲྭ་པ་ལ་ག་དུས་འཛུལ་ཡིན་ལབ་ཡོད། འདི་དྲི་ལ་ཡང་བྷ་སི་ཀེ་ཊི་གི་གྷ་རའུན་ཌི་འདུག་གི། ཆུ་ཚོད་9་པ་ནས་སྐོར་ར་རྒྱག་ཡིན་པ། ཆུ་ཚོད་11་ཟིན་ཚར་ཤག་ད་ལྟ། འཇམ་ཐིང་ཐིང་རེད་ཤག་འདི་བྷ་སི་ཀེ་ཊི་གྷ་རའུན་ཌི་རྩེད་མོ་རྩེ་ས། པ་རའི་མ་རི་སི་ཀུལ་འདྲ་བོ་ཡིན་ས་རེད། པ་རའི་མ་རི་སི་ཀུལ་ལབ་ཀྱི་ར། གཅིག་གཉིས་གསུམ་བཞི་ལྔ་དྲུག་ཏུ་ཀོར་ཊི། འདི་བ་པོ་ར་ས་སྟེང་ཞིག་ཕྲུ་གུ་འདི་བརྡབ་སྐྱོན་མ་ཡོང་ཆེད་དུ། འཇམ་ཐིང་ཐིང་རེད་ཤག་ཕྱི་རྒྱལ་ཕྲུ་གུ་ཆུང་ཆུང་སྙིང་རྗེ་པོ་དེ་འདུག་ད་དྲི་བ་ཁྱད་མཚར་དེ་བཏང་ཡ་ཆོག་ད་ང་ཚོ་འཛིན་གྲྭ་འཛིན་གྲྭ་འགྲོ་དགོས་རེད་རོ། ད་ཕལ་ཆེར་མཐའ་མ་འགྲོ་རེད་ཤག་ནི་ང་ཚོ་ལོག་འགྲོ་ཡ་རེད། ཉིན་གུང་ཁ་ལག་ཡོད་ལ་ད་ཉིན་གུང་ཁ་ལག Basket time. Shoot. སློབ་གྲྭ་སྐོར་ར་ཡག་ཐག་ཆོད་བརྒྱབ་ནས་ད་ལོག་འགྲོ་ཡ་རེད་ཤག་སང་ཉིན་ནི་ག་ལེ་ག་ལེ་ཡིན་ད། ད་ལྟ་ང་ཚོ་བསྡད་ས་ནི་དཔེ་སྐྱིད་པོ་ཡོད་རེད། འདི་འུ་སྟ་རོ། ད་བསྡད་ས་ཆེན་པོ་ཅིག་དཔེ་སྐྱིད་པོ་ཡོད་རེད། ཨ་ནི་བསྡད་ས་དེ་སྒྲུང་དཔེ་སྙན་པོ་ཡོད་རེད་ད། ཨ་ནི་སང་ཉིན་ནི་ག་ལེ་ག་ལེ་བཤད་ཀྱིན་ད་ཊུར་ཆུང་ཆུང་ཆ་ལ། ཨ་ནི་ཁོ་རང་འདི་ཚོ། ཨ་ནི་དཔེ་ཡག་པོ་རེད་བཞིན་ད་འདི་ཚོ། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི། བི་ཌི་ཡོ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་དེ་ཧ་གོ་གི་ར། ཕངས་སེམས་དང་སེར་སྣ་ཅི་ཡང་མེད་པའི་ཐོག་ནས། འདི་བར་དུ་ལ་སབ་སི་ཀ་རའིབ་ཏོག་ཙམ་མང་འགྲོ་འདུག་ད། ད་ལྟ་ཤུགས་རྒྱག་ཡིན་ད། 1000་ལོངས་རྒྱུ་རེད་ཤག 1000་དེ་ཕ་ཏྲ་པ་ལོངས་བར་མ་ཤི། ཨ་ནི་བཱའི་བཱའི། སང་ཉིན་ཡང་བི་ཌི་ཡོ་གསར་པ་ཞིག་ཐུག་གོ།